ད་དེ་རེད། བོད་ཀྱི་འཐབ་རྩོད་བརྒྱུད་ལམ་འདིའི་གོང་ནས་ང་ཚོ་བཙན་བྱོལ་ཡུལ་གྱར་ལ་ཡིན་གི་བོད་རིགས་སྤུན་ཟླ་ཡོངས་ལ་ཚིག་ཁ་ཤས་ཅིག་ཨ་ནི་འབོད་སྐུལ་ཞུ་སྙིང་བྲོ་སོང་། ད་དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་གསུམ་བཅུའི་དུས་དྲན་དེ་སླེབས་ལ་ཉེ་བའི་ཨ་ནི་དུས་ཚོད་ཅིག་སླེབས་འདུག་ད་ཞག་པོ་སོང་མ་ཐུབ་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་གསུམ་བཅུའི་དུས་དྲན་ཟེར་ལབ་ཡ་དེ་ལ་ང་ཚོ་བོད་པ་ཚོ་གི་བསམ་བློ་ག་འདྲས་གཏོང་དགོས་ཀྱི་ཡོད་མེད། གསུམ་བཅུའི་དུས་དྲན་ཟེར་ལབ་ན་དེ་ལ་ད་དེ་གལ་ཆེན་པོ་ག་འདྲས་ཅིག་བརྩི་དགོས་ཀྱི་ཡོད་མེད། གསུམ་བཅུའི་དུས་དྲན་ཟེར་ལབ་ཡ་དེའི་བརྒྱུད་ནས་ཨ་ནི་ང་རང་ཚོ་མི་སོ་སོ་རེ་རེ་ལ་ཨ་ནི་དེ་ལ་ཀྱི་འགན་ག་འདྲ་ཅིག་འཁུར་དགོས་ཀྱི་ཡོད་མེད། དེའི་ཐོག་ལ་འཐབ་རྩོད་ག་འདྲ་ཅིག་བྱེད་དགོས་ཡོད་མེད། ད་དེའི་ཐོག་ནས་སོ་སོ་གི་བསམ་ཚུལ་ཐོག་ནས་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། སོ་སོ་གི་ཨ་ནི་དེ་ཡིན་དུས་ད་གསུམ་བཅུའི་དུས་དྲན་ཟེར་ལབ་ཡ་ཅིག་དང་བོད་ནང་ལོགས་ལ་ཡ་ལ་ཨ་ནི་ང་ཚོ་དགྲ་བོ་རྒྱ་མི་གི་ཨ་ནི་བཙན་གནོན་དང་བཙན་འོག་བྱས་ནས་ད་ཡུལ་གྱར་ལ་བྲོས་དགོས་ཡག་གི་ཉི་མ་ཅིག་ང་ཚོ་ཆགས་ཡོད་རེད། བྲོས་ཡོང་དུས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ཨ་ནི་བོད་གཞུང་གི་གཞུང་ཤག་ཏུ་ཨ་ནི་བཙན་བྱོལ་ལ་སླེབས་དགོས་ཡ་གནས་སྟངས་དེ་ད་ང་ཚོ་དེ་ཉིད་པ་ཅིག་ཆགས་པ་རེད་བ། དེ་ཡིན་དུས་ད་བཙན་བྱོལ་ལ་སླེབས་ཚར་ཞུ་གི་དུས་ལ་ང་ཚོ་དེ་སླེབས་ཡ་དེ་གི་བསམ་བློ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་གི་ལུང་པ་དེ་དགྲ་བོ་རྒྱ་དམར་གིས་འཕྲོག་སོ་སོ་གི་རྒྱལ་ཁབ་སོ་སོ་གི་མི་རིགས་ཨ་ནི་དེ་ཚོ་རིགས་དེ་དགྲ་བོ་རྒྱ་དམར་གྱི་བཙན་གནོན་འོག་ལས་འཕྲོག་ནས་ཨ་ནི་ཡུལ་གྱར་ཆགས་དགོས་ཡ་ཆགས་ཀྱི་རེད། བཙན་བྱོལ་བ་ཟེར་ང་ཚོ་ཆགས་ཡ་དེ་ཆགས་ཡོད་ར། དེ་ཡིན་དུས་ད་ལོ་གཅིག་ནང་ལོགས་ལ་གསུམ་བཅུའི་དུས་དྲན་དེ་སྤྱི་ཟླ་3པ་གི་ཚེས་12པ་དེ་ལ་ང་ཚོ་གསུམ་བཅུའི་དེ་དུས་དྲན་ཅིག་བརྩི་གི་རེད། ད་དེ་དུས་དྲན་གཉིས་པ་དེ་ལ་བོད་མི་ཡོངས་སུ་བོད་མི་མགོ་ནག་ཡོངས་སུ་རྫོགས་པ་དེ་གི་ང་ཚོ་ད་དེ་གཉིས་པ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་དགྲ་བོ་རྒྱ་དམར་གི་ཨ་ནི་ང་ཚོ་ད་བཙན་གནོན་དང་བཙན་དབང་ཐོག་ལ་ང་ཚོ་དེ་འདྲ་ཚེ་ལུང་པ་འཕྲོག་སོང་ཟེར་ལབ་ཡ་ཅིག་གི་ད་ང་ཚོ་འཛམ་བུ་གླིང་བདེ་འཇགས་འདི་གོང་ལ་ཡར་ལ་ཨ་ནི་དགྲ་བོ་རྒྱ་དམར་ཡོད་ས་ལ་ངོ་རྒོལ་བྱེད་ཡ་དང་མཉམ་འབྲེལ་རྒྱལ་ཚོགས་ལ་ཡར་ལ་ཞུ་གཏུག་བྱེད་ཡ། ཨ་ནི་འཛམ་བུ་གླིང་གི་སྤྱི་ཡོངས་ལ་ཡར་མར་ལ་ཨ་ནི་བོད་དེ་ང་ཚོ་རྒྱ་མི་གི་བཙན་འཛུལ་དང་བཙན་གནོན་བྱས་ཟེར་དྲིལ་བསྒྲགས་བྱེད་ཡ་དེ་ཁྱབ་བསྒྲགས་བྱེད་ཡ་དེ་རེད། དེ་ཡིན་དུས་དེ་ལ་མཉམ་ཞུགས་གནང་ཡ་དེ་ད་ཧ་ཅང་གི་གལ་ཆེན་པོ། དེ་ཡིན་དུས་ད་མི་རེ་མི་རེ་གི་ཀྱི་འགན་ཁུར་ནས་བསམ་བློ་གཏོང་ནས་ཀྱི་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ཟླ་བ་གཉིས་རེ་ཟེར་རེ་དེ་འདྲའི་གི་ནང་ཤག་རྒྱུན་དུ་ལས་འགུལ་བྱེད་མ་ཐུབ་པ་ཡིན་པ་ཡིན་ན། ད་གསུམ་བཅུའི་དུས་དྲན་གི་དེ་གཉིས་པ་དེ་ད་དངོས་གནས་དྲང་གནས་སོ་སོ་གི་ལས་ཀ་ག་འདྲ་མི་ག་འདྲ་གལ་ཆེན་པོ་ཅིག་ཡིན་པ་ཡིན་ན། དེ་གཉིས་པ་དེ་སོ་སོ་གི་ལས་ཀ་དགོངས་པ་ཞུས་ནས་འགྲོ་དགོས་ཡ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཡོད། དེ་ཡིན་དུས་ང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་མགྲིན་ཚབ་ཅིག་དང་སྐུ་ཚབ་པ་ཅིག་བྱེད་དགོས་པ་ཡིན་ན། འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ཁང་ལ་ཡར་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་དཀའ་ངལ་དང་སྡུག་བསྔལ་དེ་ཤེས་ཡ་དེ་ང་རང་ཚོ་གི་ལས་འགན་ཅིག་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་དེ་རིང་གི་གསུམ་བཅུའི་དུས་དྲན་འདིའི་ཐོག་ལ་འཛམ་གླིང་ས་ཕྱོགས་གང་བ་ཡོད་ཡོད་པ་ལ་བོད་པ་ཡོངས་སུ་རྫོགས་པ་གི་ད་དེ་ངེས་པར་དུ་ལས་ཀ་དེ་སོ་སོ་བློས་གཏོང་བྱས་ནས་དེ་ནང་མཉམ་ཞུགས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར། དེའི་ངེས་པ་དེ་ལ་སོ་སོ་གི་ལག་པ་ནང་ལ་ཡར་ཡང་མིན་བོད་ཀྱི་རྒྱལ་དར་ཡང་མིན་ལ་གསུམ་བཅུའི་དུས་དྲན་གྱི་འབོད་ཚིག་གསུམ་དེ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་མཐའ་སྐྲོད་གཏོང་དགོས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལ་བརྟན་པར་ཤོག་ཟེར་ལབ་ཡ་དེ་འབོད་ཚིག་གསུམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བོད་ཀྱི་རྒྱལ་དར་དེ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཁུར་ནས་ད་དེ་ངེས་པ་དེ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་དགྲ་བོ་རྒྱ་དམར་ལ་གཞུང་ཚབ་ལ་ངོ་རྒོལ་བྱེད་ཡ་དེ་ང་ཚོ་བོད་པ་ཡོངས་སུ་རྫོགས་པ་གི་ཕྲག་པ་མགོ་ལ་ང་ཚོ་ཨ་ནི་ལས་འགན་ཡོད་བསྡད་པ་ཅིག་དང་། ཨ་ནི་ལས་འགུལ་བྱེད་དགོས་ཡ་དེ་དངོས་ཡོད་གནས་ཚུལ་ཆགས་ཡོད་རེད། ང་ཚོ་ཡུལ་གྱར་བ་ལ་འགྲོ་དགོས་ཡ་གི་རྒྱུ་མཚན་ད་ག་རང་རེད། དེ་ཡིན་དུས་ཨ་ནི་དེ་ངེས་པ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་དེ་དང་སྐུ་ཚབ་དེ་བྱེད་ཐུབ་པ་ཅིག་གནང་རོགས་གནང་ཟེར། ད་ང་མཐའ་མ་དེ་ལ་ཨ་ནི་འབོད་སྐུལ་དེ་ཞུ་བ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན།